འོ་ལགས་སོ། ད་དེ་རིང་ཡིན་ན་དེ་ནས་སངས་རྒྱས་རྣམས་ཀྱི་སྤྲུལ་པ་དེ་མ་དག་པའི་ཞིང་དུ་དུ་མ་གང་འདུལ་དུ་སྤྲུལ་པ་སྣ་ཚོགས་སུ་འབྱུང་བ་ཡིན། དེ་ནས་ད་བསྐལ་པ་དཔག་ཏུ་མེད་པའི་སྔོན་ནས་མངོན་པར་བྱང་ཆུབ་པ་ཡིན་ན་ཡང་མ་དག་པའི་ཞིང་དུ་དེ་ནས་གདུལ་བྱའི་དོན་དུ་ཕེབས་བསམ་བཞིན་དུ་ཕེབས་པའི་རྗེ་བཙུན་ཏཱ་ར་ནཱ་ཐ་གང་ཉིད་ཀྱི་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་ཞིག་དེ་རིང་ཁ་བའི་ན་དེ་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོས་དེ་རིང་ཡིན་ན་རྗེ་བཙུན་ཏཱ་ར་ནཱ་ཐའི་དེ་ནས་ད་དག་དང་མ་དག་པའི་ཞིང་དུ་སྤྲུལ་པ་སྣ་ཚོགས་ཀྱིས་འགྲོ་བའི་དོན་མཛད་པ། དེ་ནས་ད་རྒྱ་མཚོ་ལས་གཏིང་ཟབ་པ། ནམ་མཁའ་ལས་དེ་ནས་མཐའ་རྒྱ་ཆེ་བ། ཧ་ཅང་རྒྱ་ཆེ་བ་ཡོད་པའི་ནང་ནས་ད་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གི་སྐུའི་རྣམ་ཐར་མ་བཅོས་ལྷུག་པའི་སྐབས་སུ་མ་སྡོམ་བྱས་ནས་ཁོང་གི་རྣམ་ཐར་ཁ་ཤས་གསུངས་ཡོད་རེད། དེའི་སྐབས་སུ་ག་འདྲས་གསུངས་ཡོད་རེད་ཟེར་ན། ང་ཏཱ་ར་ནཱ་ཐ་སྐྲ་སྤར་གང་ནི་སྤར་སྟག་ལུང་བ་ལ་བཅད། ཆོས་ནི་ཕྱོགས་མེད་དུ་ཞུས། སེམས་ངོ་ནི་རྟོགས་ལྡན་ལྷ་དབང་གྲགས་པས་སྤྲད། བཀའ་བརྒྱུད་རྟོགས་ལྡན་འགའ་ཞིག་ཅིག་ཡིན་པ་ནི་འདུག་ཟེར་ན་ཡང་། ཕྱོགས་གཅིག་ནས་འདྲ་རུང་ཡིན། ལུང་བསྟན་ནི་བྱམས་པ་མགོན་པོས་མཛད། ལྟ་བ་ནི་ཏོ་རུའི་ལུགས་བསྐྱངས། ཆོས་སྐད་ནི་རྒྱལ་པོའི་གྲུབ་ཐོབ་ཀྱི་རྗེས་སུ་འབྲངས། ཆོས་ལུགས་སུ་ཡིན་དང་སུའི་གྲྭ་པ་ཡིན་དེ་ལྟར་ཤེས་པར་གདའ། བླ་མའི་བྱིན་རླབས་ནི་ཞུགས། མདོ་རྒྱུད་ཀྱི་དོན་ནི་ཤེས། གཏམ་དོན་ནི་བརྟག། གནས་ལུགས་ནི་རྟོགས། ཡི་དམ་ནང་ཤར། མཁའ་འགྲོ་ནི་འདུ། བཀའ་སྲུང་ནི་བྲན་དུ་འཁོར། སྐལ་ལྡན་ནི་རྗེས་སུ་འཛིན། རང་རྒྱུད་ནི་གྲོལ། གཞན་དོན་ནི་ལྷུན་གྱིས་གྲུབ་པ་ཅིག་ཡིན་ཞེས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གི་རྣམ་ཐར་མ་བཅོས་ལྷུག་པའི་སྐབས་སུ་གསུངས་པ་དེ་ལྟར། ད་ཁོང་གི་སྐུའི་རྣམ་ཐར་གྱི་གཙོ་ཆེ་བ་ཅིག་ཁོང་གིས་དེ་ནས་སྡོམ་བྱས་ནས་གནང་བ་དེ་འདྲ་རེད། དེ་ནས་ཡིན་ན་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རབ་བྱུང་10པའི་ཤིང་ཕག་ལོ་དུས་རབས་16པའི་ནང་དེ་ནས་1575ལོའི་སྐོར་འཁྲུངས་པ་དེ་ནས་རེད། ཁོང་ཡིན་ན་དེ་ནས་ད་རིགས་རུས་ཕུན་སུམ་ཚོགས་པར་སྐུ་ངོ་མཚར་བའི་རྟགས་མཚན་དུ་མ་དང་བཅས་ཏེ་སྐུ་བལྟམས་ནས། དེ་ནས་དགུང་ལོ་6གི་སྟེང་ཀློག་བསླབ་པའི་དབུ་ཚུགས་པ་དེ་ནས་རེད། དེ་ནས་དགུང་ལོ་8པའི་སྟེང་དུ་དཔལ་སྟག་ལུང་བ་ཆེན་པོ་རྗེ་བཙུན་ཀུན་དགའ་བཀྲ་ཤིས་རྒྱལ་མཚན་དཔལ་བཟང་པོ་ནས་རབ་ཏུ་བྱུང་བས། ཁོང་གི་རབ་བྱུང་གི་མཚན་ལ་མཚན་ཀུན་དགའ་སྙིང་པོ་བཀྲ་ཤིས་རྒྱལ་མཚན་ཞེས་གསོལ་བ་དེ་ནས་རེད། དེ་ནས་ཁོང་གི་དགུང་ལོ་8ནས་བཟུང་སྟེ། དེ་ནས་ལོ་25འི་བར་ཏེ། ལོ་18ཀྱི་རིང་ལ། རྡོ་རིང་བ་ཆེན་པོ་འཇང་ཀུན་དགའ་རྒྱལ་མཚན་སོགས་མཁས་པ་བསམ་གྱིས་མི་ཁྱབ་པ་བསྟེན་ནས། ལོ་18ཀྱི་རིང་ལ། དེ་ནས་ད་རྒྱུ་སྦྱོར་རྟགས་རིགས་བློ་རིག་ཚད་མ་རྣམ་འགྲེལ་རིགས་གཏེར་ཕར་ཕྱིན་སྤྱོད་འཇུག་བྱམས་ཆོས་སྡེ་ལྔ་ཀ་ར་ཀ་མཛོད་རྒྱུད་བརྟག་གཉིས་ལ་སོགས་པ་དེ་བློ་འཛིན་མཛད་ནས། དེ་ནས་ཐོས་བསམ་ཞིབ་རྒྱས་སུ་མཛད་པ་ཁོང་གི་རྣམ་ཐར་གྱི་དེ་ནས་འཕྲོ་ན་གསལ་བར་གསུངས་བཞིན་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་རྗེ་བཙུན་ཏཱ་ར་ནཱ་ཐ་ལྟ་བུ་ཡིན་ན་ཡང་ལོ་18ཀྱི་རིང་ལྟ་བུ་ལ་ཐོས་བསམ་གཙོ་བོར་མཛད་པ་དེ་ང་ཚོའི་ཕྱི་རབས་རྣམས་ཀྱིས་དེ་ནས་དཔལ་ལྡན་བླ་མའི་རྣམ་ཐར་རྗེས་འཛོམས་པའི་ཉམས་ལེན་གྱི་ཆེད་དུ་དེ་ནས་གནང་ཡོད་པ་ཅིག་ཡིན་པའི་རྒྱུ་མཚན་ནི་ང་ཚོས་ཡང་དེའི་རྗེས་སུ་སློབ་ནས། དེ་ནས་ཐོས་བསམ་གནད་དུ་སྨིན་པ་བྱེད་དགོས་པ་དེ་ཧ་ཅང་ནས་ཀྱང་གལ་ཆེན་པོ་རེད་ཞུ་རྒྱུ་དེ་ནས་རེད། གཞན་ཡང་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གྲུབ་ཆེན་ཞི་བ་སྦས་པའི་སློབ་མ། དེ་ནས་ནར་བ་དང་ཤེས་རབ་དང་ཕང་བའི་རྡོ་རྗེ་པུརྣ་བྷ་དྲ། བུདྡྷ་གུཔྟ་ནཱ་ཐའམ། ཡང་ན་སངས་རྒྱས་སྦས་པའི་མགོན་པོའི་བཀའ་དྲིན་སོགས་ལ་བརྟེན་ནས་སྔར་ཕྱོགས་ནས་སྔོན་མེད་པའི་བོད་ཁ་བ་གངས་ཅན་པའི་ལྗོངས་འདིར་ཅིག་སྔོན་མེད་ལེགས་བཤད་500ལ་སོགས་པ་དེ་ནས་ཙམ་ཞིག་དེ་ནས་བྱུང་བ་ཡིན་པ། དེའི་སྒོ་ནས་དཔལ་དུས་ཀྱི་འཁོར་ལོའི་རྒྱུད་དང་སྦྱོར་བ་ཡན་ལག་དྲུག་གི་ཆོས་སྐོར་སོགས། དེ་ནས་གསང་བའི་རྒྱུད་སྡེ་རྒྱ་མཚོ་མཐའ་དག་ཐུགས་སུ་ཆུད། དེ་མ་ཟད་ཐུན་མོང་གི་རིག་གནས་སྙན་ངག་སྡེབ་སྦྱོར་མངོན་བརྗོད་ལ་སོགས་པ་དགུང་ལོ་12ཀ་དེ་དེ་དག་རྫོགས་པར་ཐུགས་སུ་ཆུད་པ་ཡིན་པ་ཁོང་གི་རང་རྣམ་ན་གསལ་བ་ལྟར་ཡིན་པ་དེ་ནས་རེད། འོ་དེ་ནས་དང་དེ་ནས་མདོར་ན་ཁོང་གིས་དགུང་ལོ་8པ་ནས་བཟུང་སྟེ་དགུང་ལོ་25འི་བར་དུ། མདོ་སྔགས་རིག་གནས་དང་བཅས་པའི་གཞུང་ལ་ཐོས་བསམ་གཙོ་བོར་མཛད་པའི་རྣམ་པར་ཐར་པ་འོ་དེ་ནས་ཅིག་བྱུང་ཡོད་རེད་ཞུ་རྒྱུ་དེ་ནས་རེད། དེ་ནས་དེའི་སྐབས་དེ་དུས་ ཅིག་ལ། དེ་ནས་ཁོང་གི་དག་སྣང་ངོར་རྒྱ་གར་གྱི་པཎ་ཆེན་ཛ་ན་ནཱ་ཐའི། དེ་ནས་གོ་རི་མགོན་པོའམ་རྗེ་བཙུན་ཏཱ་ར་ནཱ་ཐ་ཞེས་མཚན་གསོལ་བ་ཡིན་པ་དེ་ནས་གསུང་བཞིན་ཡོད་པ་རེད་ཅེས་ཀྱང་དེ་ནས་རེད། དེ་ནས་ད་ཁོང་གི་མཛད་པ་ཀུན་གྱི་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་ཆགས་འདུག་ཡོད་རེད། དེའི་རྒྱུ་མཚན་ནི་ང་ཚོའི་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་ཆེད་དུ་ཁོང་གིས་གསུང་གི་རྒྱུད་སྡེ་རྒྱ་མཚོ་ནས་བརྩམས་ཏེ་མདོ་སྔགས་རིག་གནས་དང་བཅས་པའི་གཞུང་ལུགས་པོ་ཏི་དེ་ནས་40་ལྷག་པ་མཛད་ཡོད་པ་དེ་ཁོང་གི་མཛད་ཆེན་ཆེ་ཤོས་དེ་ཆགས་འདུག་ཡོད་པ་རེད་ཅེས་ཀྱང་དེ་ནས་རེད། དེ་ནས་ཞལ་འདོན་འོག་མའི་སྐོར་ནས་མར་བསམ་བློ་བཏང་ན། ཁོང་གིས་དེ་ནས་དགུང་ལོ་29་པའི་སྐབས་དེ་རྗེ་བཙུན་བྱམས་པ་མགོན་པོ་དངོས་སུ་ཞལ་གཟིགས་ནས། དེ་ནས་ཞལ་འདོན་དབུ་མ་ཆེན་པོའི་ལྟ་གྲུབ་ཁྱད་པར་ཅན་བྱུང་བ་དེ་དང་། སྐབས་དེ་དུས་སུ་ཀུན་མཁྱེན་ཆེན་པོ་ལ་གསོལ་བ་བཏབ་པས་སངས་རྒྱས་ས་པ་ཆོས་འཕེལ་བའི་མཉམ་པའི་མདོ་སྐུ་དང་མཐུན་པའི་རྣམ་པ་ལྷའི་སྐུ་ཅན་ཞིག་གསུངས་ཏེ། རྣམ་པར་གཞག་བྱ་འཇོག་བྱེད་དང་། རྣམ་གཞག་ཐམས་ཅད་རྫུན་པ་ཡིན། བློ་ལ་སྣང་བ་འཁྲུལ་བ་སྟེ། བདེན་པའི་དོན་ལ་གུས་པ་མེད་ཅེས་གསུངས་པ་ཅིག་བྱུང་བས། དེ་ཙམ་ཁོ་ནའི་སྟེང་ནས་ཀུན་མཁྱེན་ཆེན་པོ་ཆོས་བཞེད་པ། གཞན་སྟོང་གི་གྲུབ་མཐའི་སྟེང་སླེབས་པ། དེ་ཙམ་དུ་རྟོགས་པ་ཐམས་ཅད་ཆོད་པ་སྒོ་ཐམས་ཅད་ནས་འབྱེད་པའི་སྡེ་རུ་ཆེན་པོ་ཆོས་བཞི་གི་ལག་གཏོང་བར་གྱུར་ཏོ་ཞེས་ཁོང་གིས་དེ་ནས་དགུང་ལོ་29་ཡི་སྐབས་སུ་རྗེ་བཙུན་བྱམས་པ་མགོན་པོ་དང་ཀུན་མཁྱེན་དོ་རུང་བ་དང་ད་བྱང་སེམས་དཔའ་ཆེན་པོ་ལ་སོགས་པའི་ཞལ་གཟིགས་པ་དེ་དག་ལ་བརྟེན་ནས་གཞན་སྟོང་དབུ་མའི་ལྟ་གྲུབ་དེ་ཐུགས་ལ་འཁྲུངས་པའི་མཛད་ཚུལ་འོ་དེ་ནས་གནང་ཡོད་པ་རེད་ཞེས་བརྗོད་དགོས་འོ་དེ་ནས་རེད། དེ་ནས་ད་ཁོང་གིས་དེ་ནས་རྣམ་ཐར་ཟེར་མ་མང་པོ་ཞུ་ག་ཡིན་ན་ཧ་ཅང་དེ་ནས་རྒྱ་ཆེ་བ་གྲངས་མང་བ་རེད། ཁོང་གི་སྐུ་ཚེའི་བརྒྱུད་རིམ་དུ་མ་བསམ་བློ་བཏང་ན། དེ་ནས་ཁོང་གིས་ཡིན་ན་རང་རྣམ་མ་བཅོས་བཞུགས་པ་མཛད་ནས། འོ་ཁ་བ་གངས་ཅན་པའི་ལྗོངས་མ་ཚད་རྒྱ་བོད་གཉིས་ན་ཡང་དེ་ནས་རང་རྣམ་ཁྱད་པར་ཅན་ཟེར་དེ་ནས་བྱུང་མ་མྱོང་བ་ལྟ་བུ་དེ་ནས་ཕན་མཛད་པ་རྒྱ་ཆེན་པོ་ཅིག་ཡང་དེ་ནས་མཛད་དགོས་པ་རེད་ཞེས་ཀྱང་དེ་ནས་རེད། དེ་ནས་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་ན་ཁོང་གིས་དེ་ནས་འཛམ་བུ་གླིང་ན་སྐད་གྲགས་ཆེ་བའི་དེ་ནས་རྒྱ་གར་ཆོས་འབྱུང་སོགས་མཛད་ནས་དེ་ནས་ལོ་རྒྱུས་ཀྱི་སྟེང་ནས་ན་འཛམ་གླིང་གི་ལོ་རྒྱུས་སྨྲ་བ་རྣམས་ཀྱི་འོ་མིག་ལྟ་བུའི་དེ་ནས་ཅིག་དེ་ནས་ལོ་རྒྱུས་ཁྱད་པར་ཅན་མོ་མཛད་དགོས་པ་རེད་ཞེས་ཀྱང་དེ་འདྲ་རེད། ལྷག་པར་དུ་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་གི་མཚན་ལ་གསང་བདག་གོ་རི་མགོན་པོ་ཞེས་གསང་བ་སྔགས་རྒྱུད་སྡེ་རྣམ་པ་བཞི་ལ་སོགས་པ་ཁྱད་པར་དུ་འཕགས་པ། དེ་ནས་བོད་ཀྱི་དེ་ནས་སྔགས་རྒྱུད་སྡེ་རྒྱ་མཚོའི་མངའ་བདག་ལྟ་བུ་དེ་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཆགས་ཡོད། ཁོང་གིས་དེ་ནས་སྔགས་གཞུང་ལ་མཛད་པ་དེ་ཆོ་ག་སྒྲུབ་ཐབས་དཀྱིལ་ཆོག་བསྐྱེད་རིམ་རྫོགས་རིམ། དེ་ནས་ཅིག་སྔགས་ཀྱི་གཞུང་ལུགས་རྣམས་ཀྱི་ལོ་རྒྱུས་བརྒྱུད་རིམ། དེ་ནས་ཟེར་བཤད་པ་དེ། ད་སྔ་འགྱུར་ཕྱི་འགྱུར་གཉིས་ཀྱི་ཁྲོད་ན་ཁོང་ལྟ་བུ་གསང་སྔགས་རྒྱུད་སྡེ་རྒྱ་མཚོའི་མངའ་བདག་ཅིག་བྱུང་མ་མྱོང་བ་ལྟ་བུ་དེ་ནས་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་བྱུང་ནས། དེ་ནས་གསང་སྔགས་ཀྱི་ཆོས་སྐོར་ཡང་ཕལ་ཆེར་འོ་དེ་30་ནང་འོ་དེ་ནས་མཛད་དགོས་པ་རེད་ཞེས་ཞུ་བ་དེ་ནས་རེད། དེའི་སྟེང་ནས་ཁོང་གིས་ཡིན་ན་ཡང་། དེ་ནས་ཆུང་དུས་ནས་བཟུང་སྟེ་རྒྱ་གར་ཡུལ་དབུས་ཀྱི་སྐད་དེ་མ་ཤེས་པར་མ་བསླབ་པར་ཤེས་ནས། དེ་ནས་དབྱངས་ཅན་སྒྲ་མདོ་ཆེན་མོའི་འགྲེལ་བ། དེ་ནས་འགྲེལ་བ་མཆོག་གསལ་སོགས་མཛད་ནས། དེ་ནས་ཕྱི་རབས་ཀྱི་ང་ཚོའི་སྒྲ་ལ་སྦྱང་བ་རྣམས་ཀྱིས་བོད་ཁ་བ་གངས་ཅན་པའི་ལྗོངས་ཀྱི་དེང་སང་སྒྲ་གཞུང་ཆ་ཚང་གི་རྟེན་གཞི་ལྟ་བུ་ཅིག་དེ་ནས་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས་མཛད་བཞག་པའི་འོ་དེ་ནས་སྒྲ་ཊཱིཀ་འོ་དེ་ནས་འགྲེལ་བ་མཆོག་ལྡན་དེ་ཆགས་འདུག་ཡོད་པ་དེ་ནས་ཅིག་རེད། དེའི་སྟེང་ནས་སྒྲའི་ཕྱོགས་ལ་ཡང་ཧ་ལས་པ་དེ་ནས་བོད་ཁ་བ་གངས་ཅན་པའི་ལྗོངས་ན་མཛད་རྗེས་བླ་ན་མེད་པ་ཅིག་བཞག་ཡོད་པ་རེད་ཞེས་ཞུ་བ་དེ་ནས་རེད། འོ་དེ་ཙམ་མ་གཏོགས་ད་ང་ཚོའི་ཆེད་ཚོགས་ཀྱི་རྐྱེན་པས་མོ་མི་ཞུ་དེ་ནས་ཡིན། དེ་ནས་ཁོང་རབ་བྱུང་11་པའི་ཤིང་ཕག་ལ་མྱ་ངན་ལས་འདས་ནས་མ་འོངས་པ་སངས་རྒྱས་ནམ་མཁའི་ཐིག་ལེ་ངོ་སངས་རྒྱས་པར་འགྱུར་བ་ཡིན་པ་འོ་དེ་ནས་གསུང་གི་ཡོད་པ་རེད་ཞེས་ཞུ་བ་དེ་ནས་ཡིན། འོ་དེ་ནས་ད་སྐྱབས་གསུམ་འགྱུར་བ་མེད་པའི་དགེ་བ་དང་དོན་དམ་རྟག་ཏུ་ལྡན་པའི་ཕུན་ཚོགས་ཀྱིས་ངེས་དོན་བསྟན་པའི་བདག་པོ་ཇོ་ནང་བའི་ཕྲིན་ལས་ཟླ་ཤིང་རྒྱས་པའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།